ཉིན་ཤར་རེད། དེ་རིང་ངས་རྣམ་པ་ལྷན་རྒྱས་ལ་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་ཞུས་པའི་ངའི་འཇིག་རྟེན་ནང་གི་ཁ་དོག་དང་གནམ་གཤིས་དང་ང་ཞེས་པའི་སྙན་ཚིག་ཞིག་འབུལ་ལམ་ཞུ་རྒྱུ། རྩོམ་པ་པོ་དེ་པ་ཀ་རང་ག་ཅཱ་རི། རི་མོ་བ་ཨང་ཀུར་མིཊ། སྔོ་ཞིང་དྭངས་པའི་ནམ་མཁའ་དེ། དེ་དོ་ལྟ་བུ་གྱུར་པའི་རྗེས། ཆར་པ་སིམ་སིམ་བབས་པའི་སྐབས། ང་ནི་དྲོད་ནས་ཡིབ་ཀྱི་ཡོད། ཡུལ་ལྗོངས་ལྗང་ཞིང་གསལ་བའི་སྐབས། ང་ནི་བྱ་ལ་ལྟ་བ་དང་། ཁྱི་ཆུའི་ནང་དུ་རྩེད་མཆོང་བྱེད། ང་ནི་ཆར་ལ་དགའ་བ་འདྲ། གནམ་གཤིས་གྲང་བའི་སྐབས་ལ་ནི། ང་དང་ཉི་མ་ཡིབ་རེས་རྩེ། ངས་ནི་དུག་ལོག་དྲོ་པོ་དང་། སུ་ཊར་ཁ་དཀྲིས་ལ་སོགས་གྱོན། ལྷག་པར་གྲང་ངར་ཆེ་བའི་སྐབས། ཉལ་ཁྲི་ཉལ་ཆས་དྲོ་པོ་ནང་། སྐྱིད་པོ་བྱས་ནས་ཉལ་གྱི་ཡོད། ང་ནི་གྲང་ལ་དགའ་བ་འདྲ། ལྷགས་པ་ཤུགས་ཆེ་བརྒྱབ་པའི་སྐབས། གནམ་ནི་སྤྲིན་པ་དཀར་པོས་ཁྱབ། ང་ཡང་ལྷགས་པས་ཁྱེར་བསམ་ནས། ས་ཆ་གཅིག་ལ་སྡོད་ཀྱི་ཡོད། ལྷགས་པས་ང་ཡི་སྐྲ་དེད་ནས། ང་གཉིས་མཉམ་དུ་རྩེ་རྒྱུ་ཟེར། ངས་ནི་དེ་དག་བརྒལ་ནས་ཐག་མཆོང་རྩེ། ང་ནི་ཁོ་ལ་དགའ་བ་འདྲ། ཉི་མ་དྲོ་པོ་ཤར་བའི་སྐབས། གནམ་ནི་སྔོ་ཞིང་གསལ་ལ་དྭངས། སྒེའུ་ཁུང་ནང་ནས་ལྟ་བའི་སྐབས། སྤྲིན་པ་གཅིག་ཀྱང་མེད་པར་མཐོང་། ཉི་མ་རིང་བའི་ལྡུམ་རའི་ནང་། ང་ནི་མཆོང་དང་རྒྱུག་པར་བྱེད། སྐབས་རེ་ཞབས་བྲོ་འཁྲབ་ཀྱི་ཡོད། ང་ནི་ཉི་མར་དགའ་བ་འདྲ། བྱུང་དང་པོ་འདི་གནམ་གཤིས་དང་ང་གི་སྙན་ཚིག་འདི་ཀློག་ཚར་བ་ཡིན། དེ་ནས་ངའི་འཇིག་རྟེན་ནང་གི་ཁ་དོག་གི་རྩོམ་པ་པོ་དེ་པ་ཀ་རང་ག་ཅཱ་རི། རི་མོ་མཁན་ས་དཀར། བོད་བསྒྱུར་བ་ཀྲོག་ཐར་མཆོག་སྔོན་པོ་ཨེ། གནམ་གྱི་མདོག་ནི་སྔོན་པོ་རེད། རྒྱ་མཚོའི་ཆུ་ཡང་སྔོན་པོ་རེད། རྨ་བྱའི་སྒྲོ་ཡང་སྔོན་པོ་རེད། ཤིང་སྡོང་སྒང་གི་བྱིའུ་དེ་གཉིས་ཀྱང་སྔོན་པོ་རེད། སེར་པོ་ཨེ། གནམ་གྱི་སྟེང་ལ་ཡོད་པའི་ཉི་མ་ནི་སེར་པོ་རེད། སྨིན་པའི་ཨམ་དང་ངར་བའི་ངང་ལག་དང་། སྐྱུར་བའི་ལིམ་བུ་ཚང་མ་སེར་པོ་རེད། ངའི་རྐང་པའི་འགྲམ་ལ་ཡོད་པའི་ཉི་མ་མེ་ཏོག་ཀྱང་སེར་པོ་རེད། དམར་པོ་ཨེ། ཀུ་ཤུ་མང་ཆེ་བ་དམར་པོ་རེད། ངའི་དགའ་ཤོས་ཀྱི་སྐྱ་སེར་མེ་ཏོག་ཀྱང་དམར་པོ་རེད། དེ་བཞིན་སེའུ་དང་ཀྲོ་མ་ཀྲོ་ཡང་དམར་པོ་རེད། ངའི་སྣ་རྩེ་ལ་ཡོད་པའི་གཉན་འབུར་དེ་ཡང་དམར་པོ་རེད། ལྗང་གུ་ཨེ། རྩྭ་དང་རྩི་ཤིང་ཚང་མ་ལྗང་གུ་རེད། ཞིམ་པའི་སྲན་མ་ཆུང་ཆུང་རིལ་རིལ་ཚང་མ་ལྗང་གུ་རེད། ཚེ་པཱ་ལགས་དང་ལས་འཁོར་སྤེན་ཚེ་ཡང་ལྗང་གུ་རེད། དེ་བཞིན་ཤིང་གི་ལོ་མ་ཡང་ལྗང་གུ་རེད། ནག་པོ་ཨེ། ངའི་མིག་ནི་ནག་པོ་རེད། དེ་བཞིན་ངའི་སྐྲ་སེ་ལུ་ཡང་ནག་པོ་རེད། མཚན་མོའི་ནམ་ཡང་ནག་པོ་རེད། ཆར་སྤྲིན་འཁྲིགས་པའི་ནམ་ཡང་ནག་པོ་རེད། སྐྱ་མོ་ཨེ། ངའི་གདོང་གི་ཤ་མདོག་ནི་སྐྱ་མོ་རེད། ངའི་པུས་མོར་གྱོན་པའི་འདམ་བག་ཀྱང་སྐྱ་མོ་རེད། ཤིང་ཏོག་ཅི་ཀུ་དང་ཞོག་ཁོག་ཀྱང་སྐྱ་མོ་རེད། དེ་བཞིན་ཤིང་སྡོང་པགས་པ་ཚང་མ་སྐྱ་མོ་རེད། དཀར་པོ་ཨེ། མ་ལི་གི་མེ་ཏོག་ནི་དཀར་པོ་རེད། ངའི་རྨོ་ལགས་ཀྱི་སྐྲ་ཡང་དཀར་པོ་རེད། ངའི་ཁང་པའི་རྩིག་པ་ཡང་དཀར་པོ་རེད། གྲང་བའི་གངས་ཀྱང་དཀར་པོ་རེད། དེ་བཞིན་ཤོག་བུ་མང་ཆེ་བ་དཀར་པོ་རེད། ལི་ཝང་ཨེ། ཉི་མ་ནུབ་པའི་སྐབས་ཉི་མའི་མདོག་ནི་ལི་ཝང་རེད། ཤིང་ཏོག་ཕར་ཤི་ཀོ་ཀོ་ཆེན་པོ་ཚང་མ་ལི་ཝང་རེད། ངའི་དགའ་ཤོས་ཀྱི་ཤིང་ཏོག་ཚ་ལུ་མ་ཡང་ལི་ཝང་རེད། དེ་བཞིན་གུར་གུམ་མེ་ཏོག་ཚང་མ་ལི་ཝང་རེད། ད་ག་ནང་བཞིན་མུ་མེན་ཡོད་ལ་ཟིང་སྐྱ་ཡོད། དེ་བཞིན་ཐལ་མདོག་ཀྱང་ཡོད། དེ་མ་ཡིན་པའི་ཁ་དོག་འདྲ་མི་འདྲ་མང་པོ་ཞིག་ཞེ་དྲག་ཡོད། ཁྱེད་རང་གི་བསམ་པ་ལས་མང་བ་ཡོད། ཉི་མ་གཅིག་ངས་ཚོན་སྒམ་དང་པེ་རེ་ཁྱེར་ནས་ག་རེ་མཐོང་ནའང་ཤོག་གུའི་སྒང་ལ་རི་མོ་བྲིས་ནས་ཚོན་བཏང་གི་ཡིན། ད་རིང་ངས་གནམ་གཤིས་དང་ང་དང་ངའི་འཇིག་རྟེན་ནང་གི་ཁ་དོག་གི་སྒྲུང་གཉིས་འདི་ཀློག་ཚར་བ་ཡིན། གྲོགས་པོ་གྲོགས་མོ་ཚང་མ་ལ་སྒྲུང་མང་ཙམ་ཀློག་རྒྱུའི་རེ་བ་ཞུ་རྒྱུ་ཡིན། དེ་ནས་གཟའ་འཁོར་རྗེས་མ་མཇལ་ཡོང་།